བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་སྤྱི་ཟླ་11གི་ཚེས་19འི་སྔ་ཐོག་བཞུགས་སྒར་ནས་མཁའ་ལམ་བརྒྱུད་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཕེབས་ཐོན་མཛད་ཡོད་པ་བཞིན། ཉིན་གུང་ཕྱག་ཚོད་11སྟེང་གང་ཉིད་མཆོག་ལྡི་ལིར་ཞབས་སོར་བདེ་བར་འཁོད་སོང་བ་དང་། སྐུའི་བཞུགས་གནས་JW Marriott གསོལ་མགྲོན་ཁང་དུ་མགོན་པོ་མཆོག་གི་ཕེབས་བསུར་སེར་སྦྲེང་བསྒྲིགས་པའི་ཕྱི་ནང་གི་དད་ལྡན་མང་ཚོགས་50མན་ཙམ་ཞིག་ལ་ཐུགས་བརྩེ་བ་ཆེན་པོས་མཇལ་ཁ་བཀའ་དྲིན་བསྩལ་གནང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཉིན་གྲངས་གསུམ་རིང་བཞུགས་ཞག་མཛད་འཆར་ཡོད་པ་དེའི་ཁྲོད། སང་ཉིན་ཕྱི་ཚེས་20ཉིན་ས་གནས་སུ་རྟེན་གཞི་བྱས་པའི་ཀྲུ་ཤི་ཏ་སྒོམ་སྒྲུབ་བསྟི་གནས་ཁང་ལོ་40འཁོར་བའི་དུས་ཆེན་མཛད་སྒོར་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས། མང་ཚོགས་ལ་ཁོང་ཁྲོ་དང་སེམས་ཁྲལ་ལས་ཐར་ཐབས་སྐོར་ལ་བཀའ་སློབ་དང་། ཕྱི་ཚེས་21ཉིན་རྒྱ་གར་གྱི་སྲིད་འཛིན་ཟུར་པ་ཌོག་ཊར་རཱ་དྷ་ཀྲིཤ་ནན་དམ་པའི་རྗེས་དྲན་མཛད་སྒོར་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་གི་འདུག་དེའི་སྐོར་ལ་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་གིས་གསུངས་དོན། ཀྲུ་ཤི་ཏ་ཆོས་ཚོགས་ད་ལྡི་ལི་ལ་ཚུགས་བྱས་ལོ་མང་པོ་ཞེ་པོ་ཕྱིན་ཡོད་རེད་བ། འདས་པའི་ལོ་40འི་ནང་ལ་ཁོ་རང་ཚོས་ད་སྔ་རྗེས་བྱས་གསུང་ཆོས་དང་བཀའ་སློབ་དང་དེ་འདྲའི་ཐེངས་མང་པོ་ཞུས་ཡོད་རེད། ད་རེས་ཐེངས་22པ་དེ་ཆགས་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ཁོང་ཚོ་ལོ་40འཁོར་བའི་དེའི་གསུང་ཆོས་ཅིག་ཕ་གིའི་སེནཊ་ཀོ་ལམ་བི་ཡ་སི་ཀུལ་ཅེས་སློབ་གྲྭ་དེ་གི་ཐང་དེ་ནང་ལ་ཁོང་ཚོ་གོ་སྒྲིག་ཞུས་ཏེ་གནང་གི་ཡོད་རེད་ལ་རེད། སང་ཉིན་དེ་གཙོ་བོ་གསུང་ཆོས་དང་བཀའ་སློབ་རེད། འདིའི་ཞོར་ལ་ད་དྲི་བ་དྲིས་ལན་ཡོང་གི་རེད་བ། གློག་བརྙན་འཁྲབ་སྟོན་པ་ཏཱ་རི་ན་པ་ཏེལ་ལགས་སང་ཉིན་འདི་གར་འཚོགས་རྒྱུའི་ཀྲུ་ཤི་ཏའི་མཛད་རིམ་དང་འབྲེལ་ནས། ཆེད་མངགས་ལྷོ་ཨ་ཧྥེ་རི་ཀ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་ཆེད་དུ་བཅར་འདུག་པ་དང་། I felt a sense of peace. I felt a sense of calm, all the while being incredibly content. ད་རིང་སྔ་ཐོག་ཁོང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དབང་དང་བྱིན་རླབས་ཐོབ་རྗེས། ཁོ་མོར་བརྗོད་མི་ཐུབ་པའི་སྤྲོ་བ་ཆེན་པོ་ཞིག་དང་སེམས་ལྷོད་ཤིག་ཤིག་བྱུང་ཡོད་པ་གསུངས་ཀྱི་འདུག་གནས་ཚུལ་མཁོ་འདོན་ཞུ་མཁན་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།